ལྷན་རྒྱས་ཁམས་བཟང་། དེ་རིང་ཁྱེད་ཉིད་ནུ་སི་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། Welcome to another Saturday grammar class with སྐྱིད་འཛོམས། དེ་རིང་གི་རེས་གཟའ་སྤེན་པའི་བརྡ་སྤྲོད་འཛིན་གྲྭ་དེ་ནང་ལོགས་ལ་ལྷན་རྒྱས་ང་ཚོའི་གི་Essential English Grammar གི་སློབ་ཚན་13པ་དེ་བསྟན་ཡིན། དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Past Continuous Tense། Last Saturday class དེ་དང་དེའི་སྔོན་གྱི་Saturday class དེ་ནང་ལ་ང་ཚོ་གི་ག་རེ་བལྟ་ཡོད་ཞུས་པ་ཡིན་ན། Present Continuous Tense སྐད་ཆ་ཁ་ཐུག་བཤད་དུས་positive ནང་ག་འདྲ་བཤད་དགོས་ཡོད་རེད། དེ་ནས་དྲི་བ་དྲིས་དུས་question form ལ་ག་འདྲ་བྱེད་དགོས་ཡོད་རེད། ད་དེ་རིང་སློབ་ཚན་13པ་དེ་ནང་ལོགས་ལ་ང་ཚོ་གི་Past Continuous Tense དུས་འདས་པ་ནང་ལ་ལས་ཀ་བྱེད་བཞིན་པ་ལས་དེ་སྐད་ཆ་ག་འདྲ་རོགས་ཅིག་ཆགས་ཀྱི་ཡོད་རེད། དེ་སྐོར་ལ་ཆགས་བསྡད་ཡོད་རེད། ལྷན་རྒྱས་ཚོ་ཡིས་དེ་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆ་རོགས་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གསུམ་བཏང་གི་ཡོད་རེད། རེས་གཟའ་སྤེན་པ་ཁ་རྐྱང་ང་ཚོའི་གི་བརྡ་སྤྲོད་འཛིན་གྲྭ་Essential English Grammar འདི་རང་འགྲོ་བསྡད་ཡོད་རེད། དེ་སྔོན་ལ་ངེད་ཀྱིས་འདི་དང་འབྲེལ་བ་ཡོད་རྒྱུ་བརྙན་ཐུང་དཔེ་མང་པོ་ཅིག་བཞག་ཚར་རེད། ལྷན་རྒྱས་ཚོ་ཡིས་དེ་གའི་གཟིགས་ཡས་བྱུང་མེད་ན་ངས་i card ལ་link བཞག་གི་ཡིན། ལྷན་རྒྱས་ཚོ་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ང་ཚོ་དེ་རིང་གི་སློབ་ཚན་འགོ་ཚུགས་ཀྱི་ཡིན། དེ་རིང་ང་ཚོའི་གི་སློབ་ཚན་13པ་དེ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་གཙོ་བོ་ག་རེ་སྐོར་ལ་རེད་ལབ་པ་རེད་ཅེ་ན། Past Continuous། དེ་སྔའི་གི་Saturday ནང་ལོགས་ལ་ང་ཚོའི་གི་Present Continuous བྱས། Present Continuous དྲི་བ་དྲི་སྟངས་ག་འདྲ་རེད་དེ་ཆགས་རེད་རོ། ད་དེ་རིང་ང་ཚོ་Past Continuous། Past Continuous ཟེར་དུས་ཙམ་པོ་ལ། ང་ཚོའི་དུས་འདས་པ་ནང་ལ་ལས་ཀ་ཅིག་བྱེད་བཞིན་པའི་སྐབས་སུ་ལས་བྱོས་རོ། དུས་འདས་པ་ནང་ལོགས་ལ་འདི་སྔོན་ལ་ལས་ཀ་ཅིག་བྱེད་བསྡད་དུས་ལས་བྱོས་རོ། དེ་སྐད་ཆ་དེ་Continuous ལས་དེ་གི་ང་ཚོ་དུས་ཚོད་དེ་གི་བྱ་ཚིག་གི་རྒྱབ་ལོགས་ལ་ing ལས་དེ་རྒྱབ་དགོས་ཡོད་སྟོན་གྱི་ཡོད་རོ། ད་ལས་ཀ་བྱེད་བཞིན་པ་ལས་དེ་ཡིན་གཅིག་མིན་གཅིག་ད་ལྟ་བ་རང་ལ་གོ་དགོས་མ་རེད་ད། ད་ལྟ་བ་འདས་པ་མ་འོངས་པ་ལས་དེ་ག་རེ་གི་སྟོན་གྱི་ཡོད་ལབ་ན་བྱ་བའི་ཚིག་གྲོགས། ད་Past Continuous ནང་ལ་བྱ་བའི་ཚིག་གྲོགས་was and were གཉིས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རོ། I was doing། ངས་འདི་སྔོན་ལ་བྱེད་བཞིན་པ་ཡིན་ལས་བྱོས་རོ། སྐད་ཆ་འདིར་ད། ད་A འདི་ལ་ལྷན་རྒྱས་ཚོ་ཡིས་ཅིག་གཟིགས་རོགས་བྱེད། སེ་ར་ལས་བྱོས་དོ་ར། 4 o'clock། ད་ག་རེ་བྱེད་ཀྱི་འདུག It is 6 o'clock now. Sarah is at home. ད་ལྟ་ཆུ་ཚོད་6པ་རེད་ཤག Sarah is at home. སེ་ར་ནང་ལ་འདུག་མོ་ནང་ལ་འདུག་ཨ་ར། ཆུ་ཚོད་6པ་རེད་འདུག She is watching television. མོ་བརྙན་འཕྲིན་ལྟ་བསྡད་འདུག She is watching. ད་ལྟ་མོ་བརྙན་འཕྲིན་ལྟ་བཞིན་པ་རེད་ཤག་ད་ད་གིན་ཆུ་ཚོད་4པ་ལ་ག་རེ་བྱེད་བསྡད་འདུག At 4 o'clock, she wasn't at home. ཆུ་ཚོད་4པ་ལ་she was not at home. མོ་ནང་ལ་ཡོད་མ་རེད། She was at the sports club. མོ་ག་ལ་ཡོད་ལབ་ན་རྩེད་མོ་རྩེ་ས་ལ་ཡོད་རེད། འདི་simple past རེད་དོ། ད་ག་ལ་ཡོད་ལབ་ན་she was playing tennis. མོ་འདི་སྔོན་ལ་was དུས་འདས་པ་ནང་ལ་4 o'clock འདི་སྔོན་ལ་ག་རེ་བྱེད་བསྡད་ཡོད་རེད། tennis རྩེ་བཞིན་པ་རེད། དེ་racket རྩེ་ཡ་ཅིག་ཡོད་རེད་བ། ball གཞུས་ནས། འོ་དེ་རྩེ་བཞིན་པ་རེད་ཤག She wasn't watching television. མོ་ཆུ་ཚོད་4པ་ལ་ག་རེ་བྱེད་བསྡད་ཡོད་མ་རེད། བརྙན་འཕྲིན་ལྟ་བསྡད་ཡོད་མ་རེད། ལབ་དུས་ཙམ་པོ་ལ་was ལབ་དེ་ང་ཚོ་ག་རེ་སྟོན་རེད་ལབ་པ་རེད་ཅེ་ན་དུས་འདས་པ་ནང་ལ། ཨ་ནི་watching, playing ལབ་དེ་ག་རེ་བྱེད་བཞིན་པ་ལབ་དེ་སྟོན་གྱི་ཡོད་རེད་ད། དཔེར་ན་ཆ་བཞག་ན་ལྷན་རྒྱས་ཚོ་ཡིས་འདིར་chart འདིར་ཅིག་གཟིགས་རོགས་བྱེད། 4 o'clock, she was playing. ཆུ་ཚོད་4པ་མོ་རྩེ་བསྡད་ཡོད་རེད། ཆུ་ཚོད་4དང་ཕྱེད་ཀ་ལ་she stopped playing. མོ་རྩེད་མོ་རྩེ་མཚམས་བཞག་རེད། ཆུ་ཚོད་3པ་ལ་she began playing. མོ་རྩེད་མོ་རྩེ་འགོ་བཙུགས་རེད། ད་was playing ལབ་དེ་ག་རེ་ཆུ་ཚོད་4པ་དང་4, sorry, 4དང་ཕྱེད་ཀ་དང་3པ། ཆུ་ཚོད་4པ་ལ་ག་རེ་བྱེད་བསྡད་རེད། རྩེ་བསྡད་ཡོད་རེད། ར། འདི་སྔོན་ལ་རྩེ་བསྡད་ཡོད་རེད། འོ་དེ་ལབ་དགོས་རེད་ད། ད་section B འདི་ནང་ལོགས་ལ་ང་ཚོ་གི་was and were ing མཉམ་དུ་ལ་ག་འདྲས་བྱས་ནས་དུས་འདས་པ་ནང་གི་བྱེད་བཞིན་པ་ལབ་དེ་ལ་བྲིས་དགོས་ཡོད་རེད་ལབ་དེ་རེད་ར། ཇི་ལྟར་ང་ཚོ་སྐད་ཆ་ཁ་ཐུག་བཤད་པ་ར་ཅིག་ཡིན་ན། I, he, she, it གི་རྒྱབ་ལོགས་ལ་བྱ་བའི་ཚིག་གྲོགས་དུས་འདས་པ་གི་was སླེབས་ཀྱི་རེད་ར། We, you, they གི་རྒྱབ་ལོགས་ལ་were སླེབས་ཀྱི་རེད་ར། I was doing, I was watching, he was playing, she was running, it was raining. ག་རེ་ལབ་པ་ར་ཅིག་ཡིན་ན་ཡང་ག་རེ་ལབ་བསྡད་ཡོད་ལབ་ན། ང་འདི་སྔོན་ལ་བྱེད་བསྡད་དུས་ང་འདི་སྔོན་ལ་བྱེད་བསྡད་ཡིན། ངས་འདི་སྔོན་ལ་བྱེད་བསྡད་ཡིན་ལབ་དུས་འདས་པ་ནང་ལ་ལས་ཀ་བྱེད་བཞིན་པ་ཡིན་ལབ་དེ་གོ་དགོས་རེད་ར། ད་we ལབ་ན་ང་ཚོ། You ལབ་ན་ཁྱོད། They ལབ་ན་ཁོ་ཚོ། ཁོ་ཚོ་བྱེད་བསྡད་རེད། ང་ཚོ་བྱེད་བསྡད་རེད། ཁྱེད་རང་བྱེད་བསྡད་ཡོད་ཨ་ལབ་བྱོས་རེད་བ། དེའི་སྐད་ཆ་འདི་ལ་བྱ་བའི་ཚིག་གྲོགས་were། དེ་was and were དེ་simple past གི་སློབ་ཚན་འདི་ནང་ལོགས་ལ་འགྲོ་ཚར་རེད་བ། ད་ང་ཚོ་གི་was were ག་རེ་ཡིན་པ་དེ་བྲིས། དེ་ནི་base verb བྱ་ཚིག་ག་རེ་ཡིན་པ་དེ་བྲིས། བྱ་ཚིག་གི་རྒྱབ་ལོགས་ལ་བཞིན་པ་ལབ་སྟོན་ཆེད་དུ་ལ་ing བྲིས་དགོས་ཡོད་རེད་བ། དེ་སྐད་ཆ་ཁ་ཐུག་བཤད་དང་། ད་སྐད་ཆ་དེ་negative དགག་པ་ནང་བཤད་པ་ར་ཅིག་ཡིན་ན་ག་འདྲ་བཤད་དགོས་ཡོད་རེད། I, he, she, it བྱ་བའི་ཚིག་གྲོགས་was བྲིས། དེ་ནི་not བྲིས་ཡ་གཅིག་པོ་བྱེད། Was not དེ་བསྡུས་ན་wasn't། We, you, they དེ་བྲིས། འདི་གི་བྱ་བའི་ཚིག་གྲོགས་were རེད་ར། Not བྲིས། Was the word དེ་དུས་འདས་པ་ནང་གི་ཡང་སྐྱོར་གཅིག་ཞུ་ཡིན་ར། དུས་འདས་པ་གི་past tense རེད་ར། Okay། Not ལབ་weren't, were not, weren't. I was not doing anything. He wasn't watching TV. She wasn't playing. We weren't, we were not running. You weren't leaving. They weren't doing. ག་རེ་ལབ་པ་རེད་ཅེ་ན་ཡ། དེ་were ལབ་བྱ་བའི་ཚིག་གྲོགས་ལབ་དེ་ནི་not ལབ་བྲིས་ན་negative སྐད་ཆ་དེ་དགག་པ་ནང་ཆགས་འགྲོ་གི་ཡོད་རེད། དྲི་བ་དྲིས་པ་རེད་ཅེ་ན་ག་འདྲ་རེད། དྲི་བ་དྲིས་ན་ག་དུས་ནས་ཡང་helping verb བྱ་བའི་ཚིག་གྲོགས་འདི་བྱེད་པ་པོ་གི་སྔོན་ལ་བྲིས་དགོས་ཡོད་རེད་བ། ད་དང་པོ་བྱ་བའི་ཚིག་གྲོགས་I, he, she, it མཉམ་དུ་ལ་was སླེབས་ཀྱི་རེད། We, you, they གི་མཉམ་དུ་ལ་were སླེབས་ཀྱི་རེད་བ། བྱས་ཙང་was, were ག་རེ་ཡིན་པ་དེ་སྔོན་ལ་བྲིས། དེ་ནས་བྱེད་པ་པོ་བྲིས། དེ་ནས་ལས་ཀ་བྱེད་བཞིན་པ་བཞིན་པ་བཞིན་པ་ལས་བྱ་ཚིག་གི་སྒང་ལ་རྒྱབ་ལོགས་ལ་ing བརྒྱབ་ནས་འདུག་སེ་བྲིས་ཡ་དེ་རེད་བ། Was I doing? Was he watching? ཁོ་ལྟད་མོ་ལྟ་བསྡད་འདུག་གས། འདི་སྔོན་ལ་ལྟ་བཞིན་པ་རེད་འདུག་གས། Was she playing? མོ་འདི་སྔོན་ལ་རྩེད་མོ་རྩེ་བཞིན་པ་རེད་འདུག་གས། Were we running? ང་ཚོ་འདི་སྔོན་ལ་རྒྱུག་ཤར་ལེན་བསྡད་ཡོད། གློད་བཞིན་པ་རེད་པས་ལབ་ཡོད་རེད་བ། སྐད་ཆ་འདི་ཆགས་བསྡད་ཡོད་རེད་ད། བརྗོད་པ་ནང་ལ་ཁོང་ཚོ་གི་དཔེར་བརྗོད་མར་བཤད་པ་རེད་བྱས་ན། What were you doing at 11:30 yesterday? ཁ་སང་ཆུ་ཚོད་11དང་ཕྱེད་ཀ་ལ་what were you doing? Were གི་སྔོན་ལ་དྲི་བ་རེད་བ། Were ལ་you གི་སྔོན་ལ་were སླེབས་ཀྱི་རེད་བ། You གི་བྱ་བའི་ཚིག་གྲོགས་དེ་were རེད་བ། ཁ་སང་ཆུ་ཚོད་11དང་ཕྱེད་ཀ་ལ་ཁྱེད་རང་ག་རེ་བྱེད་བཞིན་པ་ཡིན། Were you working? ཁྱེད་རང་ལས་ཀ་བྱེད་བཞིན་པ་ཡིན་པས་རེད་བ། Are you working? Were གི་ཚབ་ལ་are བྲིས་ན་ད་ལྟ་ཁྱེད་རང་ལས་ཀ་བྱེད་བསྡད་ཡོད་པས་ལབ་འདུག་རེད་བ། ཡིན་ན་ཡང་ཁོ་ཚོ་གིས་were ལབ་འདུག་བ། བྱས་ཙང་ཁ་སང་ཁྱེད་རང་ལས་ཀ་བྱེད་བསྡད་ཡིན་པས། བྱེད་བཞིན་པ་ཡིན་པས། What did he say? ཁོ་གིས་ག་རེ་ལབ་སོང་། I don't know. I was not listening. ང་ཧ་གོ་མ་སོང་། ང་I was not listening. ང་ཁོ་ལ་ཉན་བཞིན་པ་མིན་ཟེར་བ། ང་ཉན་བཞིན་པ་མིན། འདི་སྔོན་ལ་ང་ཉན་བསྡད་མེད་ལབ་དེ་ལ་དེ་རེད་བ། It was raining. ཆར་པ་བབས་བསྡད་ཡོད་རེད་འདི་སྔོན་ལ། So we didn't go out. བྱས་ཙང་ང་ཚོ་ཕྱི་ལོགས་ལ་འགྲོ་མེད། Was raining ལབ་སོང་བ་ར། འདི་སྔོན་ལ་ཆར་པ་བབས་བསྡད་འདུག་བསྡད་བཞིན་པ་རེད་ཤག་ལབ་དེ་ལ་གོ་རེད་ད། In 1985, 1985ལོ་ལ། We were living in Canada. ར། ང་ཚོ་ག་པ་ལ་བསྡད་བཞིན་པ་ཡིན། ང་ཚོ་ཁེ་ན་ཌ་ལ་བསྡད་བཞིན་པ་ཡིན། Today, she's wearing a skirt. དེ་རིང་མོ་ཇ་མ་ཅིག་གྱོན་བསྡད་ཤག But yesterday, she was wearing trousers. ཡིན་ན་ཡང་ཁ་སང་མོ་གོས་ཐུང་ཅིག་གྱོན་བཞིན་པ་རེད་ཤག I woke up early yesterday. ཁ་སང་ང་སྔ་པོ་ཡར་ལངས་ཡིན། It was a beautiful morning. ཁ་སང་ཞོགས་པ་དེ་དཔེ་ཡག་པོ་ཅིག་སྙིང་རྗེ་མོ་ཡག་པོ་ཞིག་འདུག The sun was shining. ཁ་སང་ཉི་མ་ཅིག་shine ཤར་བཞིན་པ་ཡོད། སླེབས་བཞིན་པ་ཅིག་ཡོད་རེད་བ། And the birds were singing. ཁ་སང་ཉི་མ་shine དཔེ་ཡག་པོ་བྱས་སོང་། དཔེ་ཡག་པོ་ཤར་སོང་། ཨ་ནི་བྱ་དེ་ཚོ་ཡང་སྐད་སྒྲོག་རྒྱབ་ཅིག་གཞས་བཏང་ནས་བསྡད་ཤག་ཁ་སང་were ལབ་ནི་བཞིན་པ་བཞིན་པ་ལབ་དེ་shining, singing གི་གོ་གི་ཡོད་རེད་བ། ཁ་སང་past tense ཡིན་པ་དེ་was, were གི་གོ་གི་ཡོད་རེད་བ། ད་དེ་གའི་ག་རེ་གི་རྒྱབ་ལོགས་ལ་ing བརྒྱབ་ནས་n n ལབ་ནི་རེད་བ། ད་spelling དེ་ཆེད་དུ་ལ་appendix ལྔ་པ་དེ་ནང་ལ་ལྟ་བ་རེད་བྱས་ན་ང་ཚོ་གི་མཚམས་མཚམས་LIVE live ལབ་དེ་བྱ་ཚིག་ངོ་མ་རེད་ར། ཡིན་ན་ཡང་e མེད་པ་བཟོས་ནས་ing བརྒྱབ་དུས་LIVING བརྒྱབ་དགོས་ཡོད། Run ལབ་ནས་ང་ཚོ་གི་བྱ་ཚིག་འདུག་སེ་བྲིས་ཀྱི་རེད་ར། ཡིན་ན་ཡང་running ལབ་དུས་n double བྲིས་དགོས་ཡོད་འགྲོ། ད་འདི་གའི་spelling དེ་ཚོ་ག་པར་ལ་དགོས་ལབ་ན་appendix ལྔ་པ་ནང་ཅིག་གཟིགས་པ་རེད་བྱས་ན་ཚང་མ་དེ་རང་ནང་བྲིས་བཞག་ཡོད་རེད་ར། དེ་ང་ཚོ་འགྲོ་མ་དགོས་པ་བྱས། དེ་ནས་section C དེ་ནང་ལ་ག་རེ་བཤད་ཡོད་རེད། Is, am, are plus ing present ར། Was, were plus ing past། ད་གཉིས་ཀ་continuous ར། དུས་ད་ལྟ་བ་ནང་ལ་ལས་ཀ་བྱེད་བཞིན་པ་དང་དུས་འདས་པ་ནང་ལས་ཀ་བྱེད་བཞིན་པ་ལབ་བརྗོད་ར། ག་པ་ལ་ཁྱད་པར་ཤོར་དགོས་ལབ་ན་བྱ་བའི་ཚིག་གྲོགས་helping verb ལ་ལྟ་བ་རེད་བྱས་ན། ད་ལྟ་ལས་ཀ་བྱེད་བཞིན་པ་ཡིན་ལབ་ཡིན་པ་ཡིན་ན་I གི་རྒྱབ་ལོགས་ལ་am། He, she, it གི་རྒྱབ་ལོགས་ལ་is། We, you, they གི་རྒྱབ་ལོགས་ལ་are། ཨ་ནི་I བྱ་ཚིག་གི་རྒྱབ་ལོགས་ལ་ing། Do, ing, doing, teach, ing, teaching, write, ing, writing འདུག་སེ་བྲིས་པ་རེད་བྱས་ན་present གི་བྲིས་སྟངས་རེད། དུས་འདས་པ་ནང་ལ་ལས་ཀ་བྱེད་བཞིན་པ་ལབ་བརྗོད་ར། འདི་ག་རེ་བྱ་བའི་ཚིག་གྲོགས་was, were ག་རེ་ཡིན་པ་དེ་ཡིན་ན་ཡང་རྒྱབ། འདིའི་རྒྱབ་ལོགས་ལ་base verb བྱ་ཚིག་ངོ་མ་དེ་གི་རྒྱབ་ལོགས་ལ་ing ལབ་བྱེད་བཞིན་པ་བྲིས་པ་རེད་བྱས་ན། འདི་past གི་སྐད་ཆ་བཤད་སྟངས་ཆགས་ཀྱི་ཡོད་རེད་ད། Alright། ད་འདི་བ་ལ་བརྗོད་པ་ག་རེ་བྲིས་འདུག་ཁོང་ཚོ་གི་དང་པོ་དེ་ལ་I am working ར། I am working ལབ་ན་ང་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། I was working at 10:30 last night. ཁ་སང་མདང་དགོང་ཆུ་ཚོད་10དང་ཕྱེད་ཀ་ལ་ང་ལས་ཀ་བྱེད་བཞིན་པ་ཡིན་ར། I was working ལབ་དུས་དུས་འདས་པ་past tense གོ་ཚར་ད། It isn't raining. Is ལབ་སོང་བ་ར། བྱས་ཙང་ད་ལྟ་ཆར་པ་བབས་ཀྱི་མི་འདུག It wasn't raining when we went out. ང་ཚོ་ཁ་སང་ཕྱི་ལོགས་ལ་འགྲོ་དུས་ཆར་པ་བབས་བཞིན་པ་མ་རེད། བབས་བཞིན་པ་མི་འདུག་ལབ་བརྗོད་ར། Was not negative ནང་བཤད་འདུག་ར། Was ལབ་དུས་དུས་འདས་པ་ནང་ལ། Was not raining ལབ་དུས་ཁ་སང་ཆར་པ་བབས་བཞིན་པ་མ་རེད་ཤག What are you doing? ལབ་དུས་ཁྱེད་རང་ད་ལྟ་ག་རེ་བྱེད་བསྡད་ཡོད་ལབ་རེད་བ། ཁ་ཅིག་ན་are ལབ་སོང་བ། ད་དེ་འདས་པ་ནང་ལ་ལས་ཀ་ག་རེ་བྱེད་བཞིན་པ་ཡིན་ལབ་ཡིན་པ་ཡིན་ན། What were you doing? Are ལབ་ཀྱི་མ་རེད། Were ལབ་ཀྱི་རེད་བ། འདི་ང་ཚོ་གི་སློབ་ཚན་དང་འབྲེལ་བ་ཡོད་རྒྱུ་འདྲ་བོ་འདུག་སེ་འདྲ་བོ་ཞིག་བྱས། དུས་འདས་པ་ནང་ལ་ང་ཚོ་གི་བྱ་བའི་ཚིག་གྲོགས་དང་། Continuous ལས་ཀ་བྱེད་བཞིན་པ་མུ་མཐུད་ནས་བྱེད་བསྡད་པ་དེ་ག་འདྲ་ཞིག་བྲིས་དགོས་ཡོད་རེད་ལབ་ཀྱི་ཡོད་རེད་བ། ད་དེ་ནི་ང་ཚོ་འདི་དང་འབྲེལ་བའི་སྦྱོང་ཚན་ཁ་ཤས་ཤིག་བྱེད་ཀྱི་ཡིན་ད་རེད་བ། ལགས་སོ་ལྷན་རྒྱས། ད་དང་པོ་ང་ཚོའི་གི་13.1་འདི་ག་རེ་ལབ་ན། Look at the pictures. པར་འདི་གས་ལ་མིག་ཅིག་ལྟ། རི་མོ་འདི་གས་ལ། Where were these people at 4 o, sorry, 3 o'clock yesterday afternoon? ཁ་སང་ཆུ་ཚོད་3་པ་ལ་རེད་བ། ཉིན་གུང་ཆུ་ཚོད་3་པ་ལ་ཁོ་ཚོ་ག་པ་ལ་འདུག And what were they doing? ཨ་ནི་ཁོ་ཚོ་ག་རེ་བྱས་བསྡད་འདུག Write two sentences for each picture. པར་གཅིག་གཅིག་ལ་བརྗོད་པ་གཉིས་གཉིས་བྲིས་ལབ་རེད། ད་དཔེར་ན་ཆ་བཞག་ན་དང་པོ་དེ་ལ་ག་རེ་བྲིས་འདུག་ཁོ་ཚོ་གིས་སྤྲད་བཞག་འདུག་ཨ་ར། ངེད་ཀྱི་ལྷན་རྒྱས་ཚོ་ཆེད་དུ་ལ་གསུམ་གསུམ་བྱས་བྱས་ལྷག་མ་ལྷན་རྒྱས་ཚོ་གིས་བྱེད་ཡ་ཡིན་ད་རེད་བ། ཨ་ནི་སྦྱོང་ཚན་བྲིས་ཚར་བ་འདྲ་བོ་ཞིག་བྱུང་ན་ང་ལ་ཨིན་སི་ཊ་གྷ་རམ་དང་ཝ་ཊི་སི་ཨེབ་དང་ངོ་དེབ་ག་པ་ལ་བཏང་བཞག་ན་ཡང་ལན་དེ་གས་བཏང་བཞག་ན་འགྲིག་ས་རེད། ང་ཚོ་འདུག་སེ་འབྲེལ་བ་བྱས་བྱས། དང་པོ་དེ་ལ་ཨེན་ལབ་བུ་མོ་ཅིག་འདུག་ནང་ལ་འདུག་དེ་ནི་ཊི་ཝི། Watch TV. ཊི་ཝི་ལྟ་བ་ལ་འདུག་ཨ་ར། བརྗོད་པ་ག་འདྲ་བྲིས་འདུག Anne was at home. ཨེན་ནང་ལ་འདུག་ཨ་ནི། She was watching TV. མོ་ཊི་ཝི་ལྟ་བཞིན་པ་རེད་ཤག Was watching ལབ་དུས་དུས་འདས་པ་ནང་ལ་སླེབས་ཚར། ད་འདི་སྔོན་ལ་ཊི་ཝི་ལྟ་བསྡད་ཡོད་རེད། བརྙན་འཕྲིན་ལྟ་བསྡད་ཡོད་རེད། ད་གཉིས་པ་དེ་ལ་Carol and Jack. Carol, Jack མི་གཉིས། ཕྲུ་གུ་གཉིས་འདུག་ཨ་ར། The cinema. ལྟད་མོ་ལྟ་ས་ལ་འདུག Watch a film. ལྟད་མོ་ལྟ་བཞིན་པ་རེད་ཤག་ད་འདི་དུས་འདས་པ་ནང་ལ་བྲིས་དགོས་རེད་བ། Jack and Carol མི་གཉིས་ལ་ཡོད་པ་ཡིན་ན་མང་ཚིག་ཡིན་པ་ཡིན་ན་were། བྱ་བའི་ཚིག་གྲོགས་དེ་were at ག་པ་ལ་ཡོད་རེད། At the cinema. ཁོ་གཉིས་ག་རེ་བྱེད་བསྡད་ཡོད་རེད། They were, was མ་རེད་ད། They were ཁ་ཅིག་ན་དུས་ད་ལྟ་བ་ནང་བྲིས་མ་རེད་བ། འདས་པ་ནང་བྲིས་རེད་བ། They were watching a film. ལྟད་མོ་ཅིག་ལྟ་བསྡད་ཤག་དེ་སྔོན་ལ་ལྟ་བསྡད་ཤག They are watching ལབ་ན་ད་ལྟ་ལྟ་བསྡད་འདུག་ལབ་དགོས་རེད་ད། They were ལབ་ན་དེ་སྔོན་ལ་ཁ་སང་ཆུ་ཚོད་3་པ་ལ། ཉིན་གུང་ཆུ་ཚོད་3་པ་ལ་ཁོ་ཚོ་བྱེད་བསྡད་འདུག་ལབ་རེད་བ། ཨོ་ཁེ། ད་གསུམ་པ་དེ་ལ་ག་ལབ་འདུག Tom ལབ་ཅིག་འདུག་ཨ་ར། His car ཁོ་རང་མོ་ཊ། Drive. ཊོམ་ཁོ་རང་གི་མོ་ཊ་ནང་འདུག་ཁོ་ག་རེ་བྱེད་བསྡད་འདུག་མོ་ཊ་བཏང་བསྡད་འདུག་ཁ་སང་ཆུ་ཚོད་3་པ་ལ། Tom མི་གཅིག་རེད་བ། Was in his car. ཊོམ་ཁོ་རང་གི་མོ་ཊ་ནང་འདུག་སེན་ཊེན་སི་གཉིས་པ་དེ་ག་རེ་ཆགས་ཀྱི་རེད། He was ག་རེ་བྱེད་བསྡད་ཡོད་རེད། Driving. ཁོ་མོ་ཊ་བཏང་བསྡད་ཡོད་རེད། དེ་སྔོན་ལ་ཁ་སང་ཆུ་ཚོད་3་པ་ལ་མོ་ཊ་བཏང་བསྡད་ཤག་ད་ནེགསི། ཨོ་ཁེ། འདི་ཡིན་ད། བཞི་པ་དེ་ལ་ཀེ་ཐི་རིན་ལབ་རྨོ་མོ་ལགས་ཅིག་འདུག་ཨ་ར། The station, train station, railway station ལ་འདུག Waiting for the train. ཊེན་སྒུག་བསྡད་ཡོད་རེད། ད་ཀེ་ཐི་རིན་ལབ་ནས་བྲིས་བྱས། Catherine was at. ཀེ་ཐི་རིན་གྱི་རྗེས་ལ་was སླེབས་ཀྱི་རེད་བ། Was at the train. ཁ་ཅིག་ལབ་ན་དུས་འདས་པ་ཆུ་ཚོད་3་པ་ཁ་སང་ག་ཅིག་སྐད་བཤད་དགོས་རེད་བ། Catherine was at the station. ད་she ག་རེ་སླེབས་རེད། Was སླེབས་ཀྱི་རེད། Were སླེབས་ཀྱི་རེད། ཁ་སང་སྒུག་བཞིན་པ་རེད་ཤག She was wait ཨ་ནི་ing བཞིན་པ། Waiting for a train. མོ་མོ་ཊ་ཅིག་སྒུག་བསྡད། ཊེན་ཅིག་མེ་འཁོར་ཅིག་སྒུག་བསྡད་ཤག་ཕུལ་སི་ཊོབ་བརྒྱབ། ད་ལྔ་པ་དེ་ལྷན་རྒྱས་ཚོ་གིས་བྱས་བྱས། དེ་ནི་and you ཨ་ནི་ཁྱེད་རང་ག་རེ་བྱེད་བསྡད་ཡོད། ད་ལྟ་སོ་སོ་ག་རེ་བྱེད་བསྡད་ཡོད། དེ་བརྗོད་པ་གཉིས་འདུག་སེ་བྱས་ནས་བྲིས་དགོས་ཡ་འདྲ་བོ་བྱས་ནས་སྦྱོང་ཚན་དེ་འདུག་སེ་ཚར་བ་འདྲ་བོ་ཅིག་རེད་ད། Next་13.2་དེ་ནང་ལ་ག་རེ་ལབ་ཡོད་ལབ་པར་བྱས་ན། 2 དང་3་གཉིས་མཉམ་དུ་འདུག་སེ་བྱས་ནས་བཏོན་བཞག་ཡོད་རེད་བ། ཨོ་ཁེ། ག་རེ་ལབ་འདུག Sarah did a lot of things yesterday morning. སེ་ར་ལབ་བུ་མོ་འདི་ཁ་སང་ཞོགས་པ་ལས་ཀ་དཔེ་མང་པོ་ཅིག་བྱས་ཡོད་རེད། Look at the pictures and complete the sentences. པར་དེ་གའི་ལ་ལྟ་ནས་མོ་གིས་ག་རེ་བྱས་ཡིན་པ་བརྗོད་པ་དེ་བར་སྟོང་རྒྱག་ཡ་འདྲ་བོ་ཆ་ཚང་བ་བྲིས། At 9:45, 9:45་ལབ་ན་9 དང་ཕྱེད་ཀ་དང་10 པ་གི་དཀྱིལ་མ་ལ་རེད་བ། 9:45ལ་she was washing her car. མོ་མོ་རང་མོ་ཊ་བཀྲུས་བསྡད་འདུག Was washing. མོ་ཊ་བཀྲུ་བཞིན་པ་རེད་ཤག 9 དང་སྐར་མ་45ལ། གཉིས་པ་དེ་ལ་at 11:45. 11:45ལབ་ན་10 དང་ཕྱེད་ཀ་དང་12ཀྱི་དཀྱིལ་མ། 11 དང་ཕྱེད་ཀ་དང་12ཀྱི་དཀྱིལ་མ་ལ་རེད་བ། At 11:45 she was ག་རེ་བྱེད་བསྡད་ཡོད་རེད། She was swimming. མོ་swimming བྱེད་བསྡད་ཤག་དེ་ནས་at 9 o'clock ཆུ་ཚོད་9 པ་ལ་ག་རེ་བྱེད་བསྡད་འདུག Newspaper ཀློག་བསྡད་འདུག At 9 o'clock she was reading a newspaper ཡང་ན་the newspaper. Paper. Okay, next. At 12:50. དང་པོ་སེམས་མའི་སྐར་མ་10ལ་at 12:50 ག་རེ་བྱེད་བསྡད་འདུག་མོ། She is ག་རེ་བྱེད་ཀྱི་འདུག Okay, she is མ་རེད་བ། ང་ཚོ་འདས་པ་ནང་བྲིས་ར། She was cooking. ཁ་སང་གི་སྐད་ཆ་བཤད་ཀྱི་ཡོད་རེད་བ། མོ་ཁ་ལག་བཟོ་བཞིན་པ་རེད་ཤག་ད་འདི་གཉིས་འདི་ལྷན་རྒྱས་ཚོ་གི་ནང་ལས་བྱས་བྱས། 13.3་དེ་ནང་ག་རེ་ལབ་འདུག Complete the questions using was, were. དེ་ནི་verb གི་རྒྱབ་ལོགས་ལ་ing་ལས་ཀ་བྱེད་བཞིན་པ་ལབ་དེ་བྲིས། ཨ་ནི་use ག་རེ་བེད་སྤྱོད་བྱེད་ཆོག་གི་ལབ་ན་what, where, why, when, who, how ལབ་འགྲོ་ཡོད་རེད་བ། དེ་གའི་ཚིག་དེ་གའི་བྱ་བའི་ཚིག་གྲོགས་བརྒྱུད་ནས་དྲི་བ་བཟོ་ཡ་བྱོས་ར། དེ་གི་སྔོན་ལ་བྲིས་དགོས་རེད། Was, were གི་སྔོན་ལ་བྲིས་དགོས་རེད་ད། དཔེར་ན་ཆ་བཞག་པ་ཡིན་ན་དང་པོ་དེ་ག་རེ་ལབ་འདུག You live. ཁྱེད་རང་བསྡད་པ། Answer དེ་ག་རེ་ལབ་འདུག་ལ། In London. London ལ་ལབ་འདུག་ར། In 1990, 1990ལ་ཁྱེད་རང་ག་པར་བསྡད་ཀྱི་ཡོད་ལབ་ར་བ། དྲི་བ་དེ་ལ་ཨ་ནི་answer དེ་in London ལབ་འདུག་བ། ད་དྲི་བ་དེ་མུ་མཐུད་ནས་མར་བཟོས་པ་རེད་ཅེ་ན། Where ལབ་ནས་ང་ཚོ་བེད་སྤྱོད་དེ་ནས་བྱེད་ན་འགྲིག་གི་རེད་འདུག་བ་ར། Where ཨ་ནི་བྱ་བའི་ཚིག་གྲོགས་དེ་ག་རེ་ལབ་ན། Past tense ར། Were you live ing བརྒྱབ་པ་རེད་ཅེ་ན་living in 1990. ཁོ་ཚོ་བྲིས་འདུག་ངས་གཉིས་བྲིས་བྱས་ལྷན་རྒྱས་ཚོ་གིས་གཉིས་བཟོས་ཡིན་ད། You do at 2 o'clock. ཆུ་ཚོད་2པ་ལ་ཁྱེད་རང་ག་རེ་བྱེད་ཡིན་ལབ་དེ་རེད་འདུག་ར། ག་ཅི་ན་answer ལ་I was asleep. ང་གཉིད་ཁུག་བསྡད་ཡོད་ལབ་འདུག་ར། ང་ཚོ་གིས་དེ་ནི་what བེད་སྤྱོད་བྱེད་ཀྱི་ཡིན་ད། What did you do at 2 o'clock? ཁྱེད་རང་གིས། Okay, okay, what did you do ལབ་ནས་བྲིས་ཡ་མ་རེད། དགོངས་དག་ང་ནོར་སོང་ར། ག་ཅི་ལབ་པ་རེད་ཅེ་ན་འདི་ང་ཚོ་གིས་ག་རེ་བཟོ་དགོས་ཡོད་ལབ་ན་continuous, past continuous ནང་བཟོ་དགོས་ཡོད་ར། བྱས་ཙང་ང་ཚོ་གིས་what were you do མ་རེད་བ། What were you doing? DOING, doing at ཆུ་ཚོད་2པ་ལ་ཁྱེད་རང་ག་རེ་བྱེད་བཞིན་པ་ཡིན་ཁ་སང་ལབ་བརྗོད་ར། འདི་ར། གཉིས་པ་དེ་ལ་it rained when you got up. No, it was sunny. ད་when you got up ཁྱེད་རང་ཡར་ལངས་དུས་ཆར་པ་བབས་ཀྱི་འདུག་ལབ་སྐད་ཆ་དེ་རེད་འདུག་ར། ག་ཅི་ལབ་ན་answer ག་རེ་ལབ་འདུག No, it was sunny. འོ་ཉི་མ་དཔེ་ཤར་བསྡད་ཤག་ར། ད་ནི་ང་ཚོ་ག་ལབ་དགོས་རེད། It གི་སྔོན་ལ་was སླེབས་ཀྱི་རེད་བ། ག་ཅི་ལབ་ན་it was ལབ་ནས་helping verb it གི་was ར། Was it raining when you got up? ཁྱེད་རང་ཡར་ལངས་དུས་ཆར་པ་བབས་བསྡད་འདུག་གས། Okay, ཨ་ནི་བཞི་པ་ལྔ་པ་དེ་ལྷན་རྒྱས་ཚོ་གིས་བྱས་བྱས། དེ་ནས་next ད་མཐའ་མ་དེ་ལ་ག་རེ་ལབ་འདུག Look at the picture. You saw Joe in the street yesterday afternoon. ཁྱེད་རང་གིས་Joe ལབ་དེ་མི་དེ་ཁ་སང་yesterday afternoon ཁ་སང་ཉིན་གུང་ཁོ་ག་ལ་མཐོང་ལབ་ན་street ལམ་ཁ་ལ་མཐོང་རེད། What was he doing? ཁོ་ག་རེ་བྱེད་བསྡད་འདུག་ཁོ་དེ་ལ་ལབ་འདུག་ར། Hi, I am going shopping. ཁོ་shopping བྱེད་ག་འགྲོ་ཡ་ཡིན་ལབ་བསྡད་འདུག་ར། Write positive or negative sentences. ད་སྐད་ཆ་ཁོ་བྱེད་བསྡད་ཡོད་པ་ཡིན་ན་ཁ་སང་ར། ལས་ཀ་བྱེད་བསྡད་འདུག་ལབ་ནས་འདི་བྱེད་བསྡད་ཤག་ལབ་ཡ་རེད། ད་བྱེད་བསྡད་མེད་པ་རེད་བྱས་ན་འདི་བྱེད་བསྡད་མི་འདུག་ལབ་ཡ་རེད་ད་ར། Okay. དང་པོ་wear a jacket. ཁོ་jacket གྱོན་འདུག་གས། He wasn't wearing a jacket. He was not wearing a jacket. ཁོ་jacket གྱོན་བསྡད་མི་འདུག Carry a bag. Bag ཁུར་བསྡད་འདུག་ར། སོང་ཙང་he was carry བྱ་ཚིག་འདི་ing བརྒྱབ་ནས་བཞིན་པ་carrying a bag. He was carrying a bag. To, sorry, go to the dentist. Dentist ལབ་རེད་ད་ར། ཁོ་སོ་སྨན་པ་འགྲམ་ལ་འགྲོ་བཞིན་པ་རེད་འདུག་ཁོ་shopping བྱེད་ག་འགྲོ་ཡ་ཡིན་ལབ་འདུག་ར། ཨ་ནི་he ད་འདི་dentist འགྲམ་འགྲོ་ཡ་མ་རེད་ལབ་ར། He was not ཡང་ན་wasn't going. Go ཁོ་རང་ཚོས་སྤྲད་འདུག་ར། སོང་ཙང་going ing བརྒྱབ་དགོས་ར། To the dentist. Next. Eat an ice cream. ཁོ་ice cream འོ་ཟ་བསྡད་འདུག་ར། ཨ་ནི་ག་ལབ་རེད། He was eating an ice cream. ཁོ་ice cream ཅིག་ཟ་བསྡད་འདུག་ལབ་བརྗོད་ར། དེ་ངས་ལ་ཟ་བཞིན་པ་རེད་ཤག་ཨ་ནི་ཁ་སང་ཉིན་གུང་ལབ་དགོས་ར། ད་དེ་ནས་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་ལྷན་རྒྱས་ཚོས་སོ་སོ་བྱས་ཡིན་ད་ར། འདི་མཉམ་དུ་ང་ཚོ་ད་རིང་གི་སློབ་ཚན་ཚར་བ་ཡིན། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། འདི་བར་དུ་བརྙན་ཐུང་གཟིགས་ཞུ་བ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་རོགས་གནང་། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།